རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་རང་གཞུང་གི་མཛད་འདུག་དཔེ་གནང་འགྲོ་བ་ན་ཧིན་ཇི་མ་འདྲ་བ་ཅིག་ང་རང་དེ་འདྲ་ཚོར་སོང་། རྣམ་པ་ཚོ་ཅིག་བཤད་ན་ཚོར་མདོག་ཁ་པོ་རེད། སྤྲོ་སྣང་ཡོང་གི་རེད་བསམ་ངས་ལེན་པ་ཡིན། རྣམ་པ་ཚོ་སྤྲོ་སྣང་བྱུང་སོང་ན་ཨ་ནི་ང་རང་གི་སྤྲོ་སྣང་ཟ་ཡ་དེ་ཅིག་གོ་སྐབས་འདྲ་བ་ཅིག་རེད་བསམ་ཐོག་ནས་ལེན་པ་ཡིན་ཟེར་ཞུ་ཡ་ཡིན། ད་ལྟ་ང་ག་བར་འགྲོ་གི་ཡོད་ཟེར་ན། ད་འདུས་ཐུར་པ་བཅོས་བཞིན་པའི་ནང་ཁ་འདིའི་ཐོག་ནས་རྣམ་པ་ཚོ་གི་དུས་དང་རྣམ་པ་ཀུན་ཏུ་ནང་ཁ་འདི་དང་བླ་རྒན་མགོ་དཀར་པོ་གཉིས་འདི་མཐོང་མཐོང་པ་རེད་བསམ་ཡོད། ཡིན་ན་ཡང་དུས་ཚོད་ཀྱི་ཁྱད་པར་ནང་བཞིན་ནང་ཆ་རྒྱུན་ལྡན་ངས་རྣམ་པ་ཚོ་བརྙན་ལེན་འདོད་དེ་ཀྱི་ཞོགས་པ་སྔ་པོ་འགྲོ་གི་ནས་འདུག་སེ་བྱས་ནས་དེ་ནས་བཏང་འདུག་ཡོད་ར། ད་རེས་ངས་ཉི་མའི་གུང་ནས་འདུག་སེ་བྱས་ནས་ད་ཕྱི་ལོགས་སུ་འཆམ་འཆམ་ཡོང་ནས་ད་བརྙན་ལེན་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་དང་མཉམ་དུ་ནང་རྣམ་པ་ཚོ་ནང་ཡང་བརྗོད་བྱ་གཅིག་གི་ཐོག་ནས་སྐད་ཆ་གཅིག་བཤད་དགོས་འགྲོ་བསམ། བརྗོད་བྱ་དེ་ག་རེ་ཟེར་ན། ང་རང་གི་ད་རེས་ཡང་ཧོབ་ཏེ་ཅིག་སོ་སོ་སོ་དྲི་བ་ཟེར་ན་མི་འདུག་དོགས་པ་ཟེར་ན་མི་འདུག་ད་དེ་འདྲས་བྱུང་སོང་། ཧོབ་ཏེ་ང་ཚོར་བ་འདྲ་ག་རེ་འཁོར་གི་ཡོད་རེད་ཟེར་བ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལོགས་ནང་སྔ་མ་ཅིག་ད་བསྐལ་པ་བཟང་དུས་ཟེར་གི་མ་རེད། གྲོས་ཚོགས་ནང་ལོགས་ནང་ཨ་ནི་དད་པ་སུ་ཅིག་དང་གང་ཅི་བྱས་ཟེར་ན་དེ་འདྲ་གི་ཅིག་རྩོད་པ་ནང་ཅིག་ཡོད། ད་དེ་དུས་སྐབས་དེ་དུས་ནང་ཨ་ནི་དད་པ་ཆེ་ཤོས་དེ་ད་སྲིད་སྐྱོང་བློ་བཟང་སེང་གེ་ཁོ་ཡིན་ཟེར། ཨ་ནི་ཁོ་ནང་དཔང་རྟགས་ཡིན་ན་ཅིག་བསྟན་ཡ་ཡོད་ཟེར་འདུག་བྱས་ནས། སྲིད་སྐྱོང་བློ་བཟང་སེང་གེ་སྔ་མ་འགྲེལ་བཤད་སྐྱོན་ནི་མ་རེད། སྐྱོན་འདུག་ར། དེ་འདྲ་སོང་ཙང་དེ་ནས་ཅིག་བློ་བཟང་སེང་གེ་དངོས་གནས་དོན་ངོ་མ་གི་དད་པ་ཧ་ལས་གི་དེ་འདྲ་གི་ད་ཁོས་སྔ་མ་བཤད་པ་ནང་ཡིན་པ་ཡིན་ན། ཨ་ནི་ཁ་སང་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཅིག་འཕྲད་ར། ད་དཀའ་ངལ་ག་འཕྲད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པ་བོད་ཀྱི་གནས་མཆོག་རྡ་རམ་ས་ལ་ལྷག་དེ་བར་དུ་ནང་རྒྱ་གར་དང་པ་ཀི་སི་ཐན་གྱི་འཁྲུག་ཟིང་ནང་དུ་བྱུང་། དེ་ནི་ང་ཚོ་ཡིན་ན་སེམས་པ་བདེ་པོ་མེད། སེམས་པ་སྐྱིད་པོ་མེད། ཨ་ནི་དཀོན་མཆོག་ནི་མེད་ནང་ན་ཅོ་ད་བྱང་གི་རྒྱལ་བ་ཐམས་ཅད་མཁྱེན་པ་བོད་ཀྱི་ཐོག་ནས་བཞུགས་འདི་ཡོད་རེད། དེ་ལ་ཡ་ཅིག་ད་བར་ཆད་ནང་མ་ཡོང་བ་ཤོག་ཟེར་མེད་ནང་ན་ཅོ་ཚོགས་ན་ཚོགས་འདུག་བྱས་འདི་ར། སྐབས་དེ་དུས་དེ་དུས་ཚོད་དེ་ནང་ལོགས་ནང་བློ་བཟང་སེང་གེ་དེ་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ཀྱི་སྲིད་སྐྱོང་ནང་ཅིག་ཡིན་པ་ཡིན་ན། ཁོ་སྐབས་དེ་དུས་ནང་གལ་སྲིད་ཨ་རིར་འགྲོ་ཡོད་པ་ཡིན་ན། ཨ་ནང་ནས་ཁ་ཐུག་ཁོ་གནས་ཚུལ་དེ་འདྲ་ཅིག་འཕྲད་ཡོད་རེད། ཁོ་རྡ་རམ་ས་ལ་ཡོང་གི་རེད་ད་ཡོང་གི་མ་རེད་ཟེར་ད་དྲི་བ་དེ་ང་རང་བྱུང་འདུག་གི་འདུག་ད་དེ་ང་ཐག་ཆོད་ནས་ས་ཆ་བཤད་ཐུབ་མི་འདུག་དེ་ནས་དེ་ཡི་ཐོག་ནས་བསམ་དོན་བློ་བཟང་སེང་གེ་སྔ་མ་སྐད་ཆ་བཤད་སྟངས་དེ་ཅི་ཡོད་ར། དེ་སྐད་དེ་ལྟ་འདི་དུས་མི་དེ་དངོས་གནས་ཁ་ཐུག་ཚོ་ཡོང་ས་བསམ་བསམ་ན་འདུག་བྱས་ནས་ཚོར་སྣང་ཅིག་གོ་ཡོད། ད་ཡིན་ནའང་སྟབས་མ་ལེགས་པ་བློ་བཟང་སེང་གེ་ད་དུས་ཚོད་རྫོགས་ར། ཁོ་ལོ་10་གི་ད་སྲིད་སྐྱོང་ནང་ནས་མཐའ་མ་ནང་ཁོ་གནས་མཆོག་རྡ་རམ་ས་ལ་བོད་ནས་དགོས་ངེས་ཆགས་ར། ད་བོད་ར་ཁོ་བོད་ནས་ཕར་བོད་ནས་འདུག་བྱས་ནས་ཨ་ནི་ཨ་རི་ནས་བུད་སོང་། ད་དེ་བུད་རྗེས་སུ་ནང་ལོགས་ནང་ད་ཅི་ང་ཚོས་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་གནང་བྱས། དེ་ནས་འཛིན་སྐྱོང་བཀའ་ཤག་ནང་བཙན་འཛུལ་གནང་བྱས། དེ་ནས་སྤྱི་འཐུས་གྲོས་ཚོགས་ནང་བཙན་འཛུལ་བྱས། ད་འདུག་བྱས་ནས་ཕ་རེ་ད་རེ་འདྲ་བོ་ཅིག་བཟོས་ནས་དེ་ནས་གཞུང་གསར་པ་ཅིག་བཙུགས། གཞུང་གསར་པ་དེའི་སྲིད་སྐྱོང་དེ་སྤེན་པ་ཚེ་རིང་ཁོ་རང་ཡིན་ཟེར་ད་འདུག་བྱས་འགྲོ་འདི་ར། དེ་འདྲ་སོང་ཙང་ད་ཁོ་ཁ་སང་སྔ་མ་དེ་གི་ཅིག་བཤད་རེད། ལུག་རྫི་གི་ལུག་རྫི་གི་སྐད་ཆ་ག་རེ་བཤད་རེད་ཟེར་ཡིན་ན། ཁོ་ཁུངས་སྐྱེལ་དང་དཔང་རྟགས་ཡིན་ན་ཅིག་བསྟན་ཡ་ཡོད། ག་རེ་རེད་ཟེར་ན། ཨ་ནི་སྤེན་པ་ཚེ་རིང་ནང་རྒྱལ་བ་རིན་པོ་ཆེ་དད་པ་ཟེར་བ་དེ་རྩ་བ་ནས་ཡོད་མ་རེད། ད་དད་པ་མེད་པ་དེ་ཨ་ནི་ཁོ་ལ་ཁུངས་སྐྱེལ་ར་སྤྲོད་བྱས་ཡོད་ཟེར་ལུག་རྫི་བཤད་འདུག་འདུག་ངས་དེ་འདྲ་དེ་ཡིན་གྱི་མ་དྲན་སོང་། ཡིན་ནའང་ག་རེ་ཁ་སང་ང་ཚོ་དཀའ་ངལ་དེ་འཕྲད་ཡོད་ཟེར་ན་ལོ་ན། ཨ་ནི་སྤེན་པ་ཚེ་རིང་མས་ཨ་རི་ནས་ཕར་ལྷོད་ལྷོད་བྱས་འཆང་། དེ་ནི་ཁ་ན་ཌ་དེ་ཚོ་འཆང་། དེ་ནི་འདུག་བྱས་འགྲོ་འདུག་འདུག་དེ་ནི་ཚོ་ད་རྡ་རམ་ས་ལ་དཀའ་ངལ་ན་ད་རྙོག་དྲ་ན་དེ་འདྲ་གི་ཆེན་པོ་ཅིག་ང་ཚོ་སེམས་སྐྱོ་དུ་དགོས་ངེས་དེ་འདྲ་སླེབས་འོང་ན། ཨ་ནི་མའི་སྤྲུལ་པ་ནི་ཡ། ད་འབྲས་སྤུངས་ཞོ་སྟོན་ཡིན་ན་ཅི་ཟེར་ཞབས་བྲོ་ན་འཇོག་ཅིག་ད་འདུག་བྱས་ག་ས་ག་གི་མི་ན་དེ་སྐད་བཏང་དེ་འདྲ་འཕྲོ་ཅིག་དེ་ནི་ཁོ་རང་ནི་ཨ་མེ་རི་ཀ་དང་ཁེ་ན་ཌ་དང་ད་དེ་སྐད་བྲིས་དུ་འཆང་སྡོད་འདུག་འདུག་ད་ལ་ཕར་འཆང་ནི། ཨ་ནི་ཅི། ད་དེ་འབྲས་སྤུངས་ནས་ཡག་ཅིག་ཐོན་གི་མི་འདུག་འབྲས་སྤུངས་ནས་རྡོག་ཏུ་ཐོན་འགྲོ་གི་འདུག་ག་རེ་ཟེར་ན། དེ་གང་ནང་ལོགས་དེ་ཆང་མ་འགྲོ་ན་ཏག་ཏག་ཡིན་བསམ་བསམ་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ཚོ་བྲིས་ཏེ། ཁ་སང་སྔ་མ། ད་རྗེས་མ་རེ་བ་ཅིག་ཡོད་མདོག་མདོག་སྒོ་ཅིག་བརྗོད་ཡ་སྒོ་ཡང་བསྐྱར་བཤད་ཡ་ཡོད་མདོག་མདོག་ཅན་མི་ཕར་འགྲོ་དེ་ནས། ད་ཌོ་ནལ་ཊམ་གི་ཁ་གཏད་བཅག་ནས་ངས་གི་ ད་ནན་སི་པེ་ལོ་དེ་ཚོ་ང་ཚོའི་སྤྱི་ཚོགས་ནང་བཀའ་དྲིན་དེ་ཆེན་པོ་རེད། ད་ནི་ཡིན་ནའང་དུས་ཚོད་འདི་འདྲ་ཅིག་དགོས་སོང་ནོ་དེ་ཚོ་འདུག་ཨ་ནི་དུས་ཚོད་ཀྱི་འགྲམ་པ་ལ་ཞུགས་ལི་ན་བྱས་འདྲ་མི་འདྲ་བྱས། ཌོ་ནལ་ཊམ་སྲིད་གཞུང་ནང་ནང་བཅུག་ནས་གཙང་མ་གཙང་རྐྱང་སྒོ་བཅོས་སོང་། གཙང་མ་གཙང་རྐྱང་དེ་སྒོ་བཅོས་བཅུག་ངས་རྐྱེན་གཅིག་ཁོ་ནོ་གི་བྱས་སོང་ལྟོས་དང་། འདུག་བྱས་ནས་ང་ལྟ་ན་དེ་འདྲ་ན་ཆགས་སོང་། ད་གཉིས་པ་ཅིག་རྡ་རམ་ས་ལ་དེ་འདྲའི་དཀའ་ངལ་འཕྲད་འདི་ཡོད་རེད། དེའི་ཐོག་ནང་ལོགས་ནང་དངོས་གནས་བྱས་པ་ཡིན་ན་མི་ཚང་མ་སེམས་འཚབ་བྱས་སྡོད་འདི་ཡོད་རེད། དེའི་ཐོག་ནས་ཅིག་སྐད་ཆ་ན་ཅིག་དང་ཚིག་གཅིག་གཉིས་དེ་དག་བཤད་དགོས་ར། མནར་མེད་གཏོང་དེ་གཏོང་དེ་འདྲའི་རང་དུ་བྱས་ཡོད་མ་རེད། མ་མི་མང་ཚང་མ་མཐོང་ཆུང་རྒྱལ་བ་རིན་པོ་ཆེ་མཐོང་ཆུང་དེ་འདྲ་བྱས་པ་སེམས་སྡུག་ཡོང་གི་འདུག་ད་ང་ཚོའི་སྤྱི་ཚོགས་ནང་ལ་མི་འདི་འདྲ་ཡོང་བ་འདུག་བསམ་བསམ་ན་དེ་འདྲ་དྲན་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ད་གང་གི་ལུག་རྫི་གི་བཤད་སྐད་ཆ་ཅིག་ཡོད་ར། དེ་ཚོ་བྲིས་དེ་ན་ཡིད་མ་ཆེས་རང་ཆེས་ན་ཅིག་ད་དུས་སུ་ཆགས་སོང་། དེ་གི་ཚོར་བ་དེ་ངས་ཁ་སང་ནས་བཤད་དགོས་དྲན་སོང་། དེ་ན་དེ་བཤད་གི་དུས་ཚོད་ན་ཅིག་ཡག་པོ་ཅིག་རག་མ་སོང་། དེ་ངའི་ནང་ལོགས་ངའི་ནི་རེ་བ་ན་བྱས་ནས་སྐབས་དེ་དུས་ནི་དཀའ་ངལ་བྱས་ནས་དེ་ཉིད་ང་ཚོ་གོང་ས་མཆོག་དེ་ད་ཁྱོད་བྱུང་ན་སུད་སི་ན་ཅིག་ཕར་དེ་འདྲ་དེ་ལ་བྱུང་མ་སོང་ན་ཨ་ནི་དགུང་ལོ་ད་དེ་འདྲ་གི་དཀའ་ངལ་འདུག་ན་མ་མེད་གི་ཨ་ནི་ཅིག་འབྲས་སྤུངས་དེ་ཚོ་མ་གདན་འདྲེན་ཞུ། འབྲས་སྤུངས་ནང་དེ་དགའ་ལྡན་ཕོ་བྲང་དེ་ཚོ་ཚང་མ་ཡོད་རེད། མི་མ་གྲྭ་ཚང་དེ་ཚོ་བཞུགས་ས་ནི་དཀའ་ངལ་གང་ཡོད་མ་འདུག་ཅེས་མ་ཕེབས་ན་འདུག་གདན་འདྲེན་ཞུ་ཐུབ་ན་ད་ངས་གཉིས་སྣང་ན་ཟེར་གི་མ་རེད། དྲ་རྒྱ་གི་ཐོག་ནས་དགའ་ལྡན་ཕོ་བྲང་ཡིན་ཟེར་ཉེས་ཅེས་བཟོ་ཁ་བྱས་རེད། ཡིན་ན་ང་ཚོ་ད་དུ་བྱས་ནས་སེམས་ཁྲལ་ཡོད་མ་ཡོད་ཟེར་སྐད་མི་འདུག་ད་དེའི་སྒང་ནས་བཙུན་མས་མ་གཏོང་དེ་གཏོང་དེ་འདྲའི་བྱས་ཡོད་དེ་ཡིན་པ་ཚད་ལས་བརྒལ་འཇོག་ཡིན་པ་དེ་ཨན་ཅི་ཁ་གི་རྒྱལ་བ་རིན་པོ་ཆེ་དང་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་ལྟར་ཡར་དང་མར་དུ་བཤད་པར་དོན་ངོ་མའི་གི་ལག་ལེན་གི་ཐོག་ནས་མ་བལྟ་འོ་དུས་ཨ་ནི་དངོས་གནས་དྲང་གནས་ཕྱིན་ཅི་ལོག་ཏག་ཏག་ཡིན་པ་དེ། གསལ་པོ་མཐོང་ཐུབ་ཡོང་འདུག་ཨང་ད་དེ་ཅན་རྣམ་པ་ཚོ་ནང་ཡང་ཕྱོགས་གཅིག་ནས་རང་གཞུང་གི་ཁོར་ཡུག་དེ་ཚོ་ཧིན་ཇི་པ་དང་དེ་འདྲའི་ཅན་རྣམ་པ་ཚོ་གི་སྤྲོ་སྣང་ཕུལ་ཡ་ན་ཅིག་ཡོད། དེ་ནས་ཡིན་ན་ང་རང་ཚོ་གནས་ཚུལ་ཁ་ཤས་ཅིག་བརྗེད་མི་རུང་གི་གནས་ཚུལ་ཁ་ཤས་ཅིག་འདི་ལ་ཡིན་ན་བཤད་ན་ད་ཨ་འབྱོར་རྩུབ་པོ་ན་ཚོར་བ་སྐྱུར་མོ་ན་ཅིག་ཡོད། དེ་ནས་ཡིན་ན་དོན་ངོ་མ་ན་ང་རང་ཚོ་གི་ཅིག་ཐོག་མཐའ་བར་གསུམ་ཕྱི་ནང་གསང་གསུམ། ད་ཅི། དེ་ཚོ་ཚང་མས་ནི་ང་རང་ཚོ་མི་རེ་ངོ་རེ་ངོ་ནས་མགོ་ནང་ལོགས་ནང་ཀླད་པ་ནང་གི་ཁུར་རྒྱུ་ཡོད་སོང་ཙང་དེ་བེད་སྤྱོད་བཏང་ནས་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་རྣམ་པ་ཚོ་ནང་ནན་ཏན་དུ་འདུག་བྱས་ནས་དྲན་སྐུལ་བྱེད་མཁན་བྲོས་སོང་། ཨ་ནི་ད་ལྟ་གི་ནང་གི་འདུག་ཅན་བྱས་འོ་དེ་བས་ཧ་ལས་ཡ་གི་བློ་ཕམ་པོ་དང་ཚད་ལས་བརྒལ་བ་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ཨ་ནི་དྲི་བ་ནང་ག་རེ་རེད་ཟེར་ན། གལ་སྲིད་བློ་བཟང་སེང་གེ་སྲིད་སྐྱོང་ཡིན་པ་ཡིན་ན། དུས་ཚོད་འདི་འདྲ་ཅིག་ནང་ཁོ་ཏག་གི་དེ་སླེབས་ཐུབ་གི་དང་ཐུབ་གི་མ་རེད་ཟེར། ད་ལྟ་རྡ་རམ་ས་ཚུར་ཡོང་གི་དང་ཡོང་གི་མ་རེད་ཟེར། ཡང་ང་ཡང་སྐྱེ་དམན་དང་ཐུག་ཁ་རག་གི་མི་འདུག་ཟེར། ལོ་གཅིག་གཅིག་ཐུག་ཆོག་གི་རེད་ཟེར། དེ་འདྲ་བྱས་ནས་ཕར་ཕྱི་རྒྱལ་འཁྱམས་སྡོད་འདུག་དང་སྡོད་འདུག་གི་མ་རེད་ཟེར། དེ་ཡང་ཅིག་ང་ཚོ་ནང་དྲི་བ་ནང་ཅིག་ཡོང་འདུག་ད། ད་དེ་དེ་འདྲ་རེད་དེ། དེ་ང་བཤད་ངན་བྲོས་སོང་། བཤད་ངན་བྲོས་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ནོ་ད་གལ་མི་འདུག་ག་ཚོད་མཐོང་ཆུང་བྱས་ན་ག་རེ་བྱས་ན་སྐད་ཆ་དེ་ཚོ་ཡ་མེད་བཏང་ན་ག་རེ་བྱས་ན་ད་གལ་མི་འདུག་དེ་ན་ཡིན་ན་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ལྟ་ཡི་གི་མིག་དང་ཁོག་པའི་གི་སྙིང་ཤུ་ནོན་གོང་ས་ཡིད་བཞིན་ནོར་བུ་མཆོག་དེ་ལ་ཡ། ཨ་ནི་ཁ་དང་ཚིག་ཙམ་ན་ཅིག་སྐྱག་རྫུན་ལབ་འདུག་བཤད་དོན་ཐོག་ནང་ཨ་ནི་ལག་ལེན་གི་ཐོག་ནས་ཆང་ཆ་མ་ལུས་པ་ཡིན་ན་དེ་ཞེ་དྲག་གི་ཅིག་འགན་མི་བཟོད་ནི་ཡིན་ན་ཨ་ནི་ལྗིད་པོ་ཞེ་པོ་ཅིག་ན་ཅིག་ཚོར་ཡོང་འདུག་ད་ཡིན་ན་ལྟ་ཡ་ད་མི་འདུག་ད་དུས་སོང་ད་ཕྱི་ཐང་དེ་ཚོ་རེ་བ་བྱེད་ཡ་ལ་འགལ་ཡོད་མ་ར། རྒྱ་རུ་མི་བཙུགས་བཤད་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ལ་བཙན་འཛུལ་བྱས་ཚང་མ་གཏོར། ད་ཁྱོད་ནི་མེད་ངེས་ཟེར་ད་ད། དེ་འདྲ་བཟོ་ཚར་ད། ད་དེ་ཚོ་ཅ་ལོ་ཅ་ལོ་ཅ་ཚ་བཤད་མི་འདུག་ད་རང་བྱུང་ཁོར་ཡུག་ཧིན་གྱི་བུ་དེ་དང་ཨ་ནི་འདི་གང་མེ་ཏོག་ཅིག་མཐོང་སོང་། མེ་ཏོག་དེ་རྣམ་པ་ཚོར་བརྙན་ཅིག་མནན་ནས་བརྙན་དེ་མཐར་མཇུག་དེ་སྒྲིག་བྱ་དགོས་བསམ་གི་འདུག་དེ་ཚོ་མེ་ཏོག་འདི་ཡི་དུས་ཚོད་རེད་ཤག་འདི་འདུག་ཡིན་ནའི་རྒྱང་ཐག་རིང་པོ་རེད་ཤག་འདི། འདི་བྱས། འདི་བྱས། དམར་པོ་བྱས་འདུག་དམར་པོ་བྱས། ཨ་ནི་འདི་ཕར་དཀར་པོ་འདུག་དཀར་པོ་བྱས། འདི་རྫོང་ན་ཆ་རྒྱང་རིང་པོར་ཚུར་འཐེན་ཡིན་པ།